དུས་མཉམ་དུ་མེད་པ་བྱས། ད་ལོ་གཅིག་དང་ལོ་གཉིས་གོང་གི་དེ་བརྙན་པར་དང་དྲ་ཐག་བརྒྱུད་ནས་མཇལ་བ་ཡིན་ན་དེ་ལུང་རྒྱུན་དང་ཁྲིད་རྒྱུན་དེ་ཚོ་ཐོབ་ཀྱི་ཡོད་ན། ང་ཅང་ཐུག་པར་བསམ་གི། གཙོ་བོ་ད་མི་དད་པ་རེད་བ། དད་པ་བྱས་དམ་ཚིག་བྱས་དེ་འདྲས་ཀྱི་དེ་གཡོ་བ་མེད་པ་ཞིག་ཡོད་པ་ཡིན་ན། ཨེ་ནི་དོན་གཉེར་བྱས་ཡོད་པ་ཡིན་ན། ཨེ་ཀུན་སློང་གི་ཁྱད་ཡོད་རེད། དེ་འདྲ་ཡོད་པ་ཡིན་དེ་ཐུག་པ་རེད། ངས་རྒྱུ་མཚན་འདི་བཀོད་ཀྱི་ཡོད། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། སྒྲ་འཇུག་བྱས་ནས་འབུ་ཁ་ཤས་བཞག་ནས་རྗེས་ལ་སོ་སོ་ཉན་ནས་ཟེར། སྒྲ་འཇུག་བྱས་ནས་བཞག་པར་བྱས་ནས་འབུ་ཁ་ཤས་རྗེས་ལ། སོ་སོ་ཉན་ནས། འབུ་ཁ་ཤས་རྗེས་ལ་ཉན་པ་ཡིན་ན་ཐུག་རེད་ཟེར་དེ་རེད་ཤག་ཁ་ཐུག་དེ་རེད། དེ་ཚོ་ཕལ་ཆེར་འགྲིག་མི་ཡོང་ངས། འགྲིག་མི་ཡོང་ངས། ངས་གཙོ་བོ་ད་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི། དགེ་སློང་མ་སྒྲུབ་མཁན་ཅིག་གིས་བར་ཆད་ཚུར་བཅོམ་ལྡན་འདས་ཀྱི་དྲུང་ལ་ཚུར་ཡོང་ཡ་ལ་ཡ། འགལ་རྐྱེན་བར་ཆད་ཡོད་པ་བྱས་བྱས་དྲུང་ལ་ཚུར་བཅར་མ་ཐུབ་པ་བྱས། འདི་ལ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ནས་གསུང་གི་ཡོད་རེད། ད་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཡ་དེ་ལ་ཨེ་ནི་ཀོ་ག་ད་དཔེར་ན་ཆུ་ཚོད་སྐར་མ་ཁ་ཤས་འགོར་གྱི་རེད་བ། ད་དེ་ལས་ཕར་ཉམས་ཐག་རིང་ཙམ་ཡོད་ན་ཆུ་ཚོད་གཅིག་གཉིས་འགོར་སྲིད་ཀྱི་རེད་བ། ཟེར་ད་འདུག་ཟེར་ནས་ཚོད་དཔག་རུ་བྱས་ན་ད་ལོ་གཅིག་གཉིས་གོང་ལ་སྒྲ་འཇུག་བྱས་བཞག་པ་ཅིག་ཡང་ལོ་གཅིག་ཕྱིན་པའི་གཞུག་གུ་འདི་ཉན་ནས་ཡང་གཅིག་སྨོན་ལམ་རྒྱབ་བྱེད་ཀྱི་ཡོད་ན་འགྲིག་གི་མེད་འགྲོ། ང་ཅང་འགྲིག་གི་མི་འགྲོ་བསམ་གི། ཨ་ནི་མ་ཎི་ལུང་དེ་འདྲ་ཁ་ཤས་ཤིག་གིས་ལུང་ཞིག་གཏོང་མི་འགྲོ། བཟླས་ལུང་ཞིག་འདི་རྗེས་ཟློས་བྱེད་ཤོག་ཨ། སྟོན་པ་ཐུབ་པའི་དབང་པོའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ད་དེ་ནས་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 དེ་ནས་སྒྲོལ་མའི་མཚན་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ང་ཚོ་བོད་གངས་ཅན་གྱི་ཡང་ཅིག་བསྟན་འགྲོའི་དོན་དག་ལ་ཡ་ཨེ་ནི་ཕུར་པའི་སྔགས་དང་རྟ་མགྲིན་སྔགས་དེ་གལ་ཆེན་པོ་རེད། གཞན་འདི་ཞིག་དྲན་གྱིན་གདའ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་ཕུར་པ་ཡིན་ད། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་པཱ་ཎི་པ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་པཱ་ཎི་པ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་པཱ་ཎི་པ་ཧཱུྃ་ཕཊ། ད་བྱས་ན་སློབ་དཔོན་གྱི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་ཡིན་ཆེད་ཀྱི།